ནི་ཝར་མཉམ་འབྲེལ་རྒྱལ་ཚོགས་ཀྱི་འགྲོ་བ་མིའི་ཐོབ་ཐང་ལྷན་ཚོགས་ཚོགས་ཆེན་ཐེངས་47པ་དེ་འཚོགས་བཞིན་པ་དང་བསྟུན་ནས། བོད་མི་ཚོས་ཇེ་སྡུག་ཏུ་འགྲོ་བཞིན་པའི་བོད་ནང་གི་འགྲོ་བ་མིའི་ཐོབ་ཐང་གི་གནས་སྟངས་གསལ་སྟོན་དང་འབྲེལ་ཏེ། ཞི་བའི་སྐད་འབོད་དང་རྒྱལ་ཚོགས་ལ་ཞུ་གཏུག་གི་ལས་འགུལ་སྤེལ་གནང་སོང་། Shame, shame! Free Tibet! Free Tibet! སུད་སི་གི་གྲོང་ཁྱེར་ཇི་ནི་ཝར་རྟེན་གཞི་བྱས་པའི་མཉམ་འབྲེལ་རྒྱལ་ཚོགས་ཀྱི་མདུན་ངོས་སུ་ཡོད་པའི་ལོ་རྒྱུས་རང་བཞིན་ལྡན་པའི་རྐུབ་སྟེགས་རྐང་བཅག་གི་མདུན་ཐང་དུ། སུད་སི་དང་ལེག་ཏེན་སི་ཊན་བོད་རིགས་མི་མང་གི་སྣེ་ཁྲིད་འོག་ལ་ཡང་བོད་མི་དང་བོད་དོན་རྒྱབ་སྐྱོར་བ་རྣམས་ནས་ལག་ཏུ་བོད་ཀྱི་རྒྱལ་དར་འཕྱར་ཏེ། བོད་རྒྱལ་ཁབ་ཆེན་པོའི་རྒྱལ་གླུ་བླངས་པ་དང་། དེ་བཞིན་ལས་འགུལ་བ་ཚོས་བོད་ལ་རང་དབང་དགོས། རྒྱ་ནག་གཞུང་ནས་བོད་ནང་འགྲོ་བ་མིའི་ཐོབ་ཐང་རྡོག་རོལ་མཚམས་འཇོག་དགོས། རྒྱལ་ཚོགས་གཉིད་སད་ཤོག་སོགས་ཀྱི་དགོས་འདུན་འཁོད་པའི་ཤོག་བྱང་དང་འཕྲེད་དར་སོགས་འཁྱེར་ནས་ཞི་བའི་སྐད་འབོད་ཀྱི་ལས་འགུལ་སྤེལ་ཡོད་པ་རེད། Tibet belongs to! Long live! འདི་ག་རླུང་འཕྲིན་ཁང་ནས་ཐེངས་འདིའི་ལས་འགུལ་སྣེ་ཁྲིད་གནང་མཁན་འདི་ག་སུད་སི་དང་ལེག་ཏེན་སི་ཊན་བོད་རིགས་མི་མང་གི་ཚོགས་གཙོ་ཀརྨ་ཆོས་སྐྱིད་ལགས་སུ་བཅར་འདྲི་ཞུ་སྐབས། ད་རེས་དེ་སུད་སི་དང་ལེག་ཏེན་སི་ཊན་བོད་རིགས་མི་མང་སྒྲིག་འཛུགས་ཀྱི་ཐོག་ནས་ཨ་ནི་མཉམ་འབྲེལ་རྒྱལ་ཚོགས་ཀྱི་ཚོགས་ཆེན་ཐེངས་47དེ་ལ་ཨ་ནི་དེ་ཞི་བའི་གི་གོམ་བགྲོད་ལས་འགུལ་ཅིག་བརྩམས་གནང་ཡོད་རེད། ཨ་ནི་འདིའི་ཐོག་ནས་ང་ཚོའི་གི་བོད་ནང་ལ་ཨ་ནི་ཆབ་སྲིད་ཀྱི་གནས་སྟངས། འགྲོ་བ་མིའི་ཐོབ་ཐང་། བོད་ནང་ལ་དཀའ་ངལ་ག་རེ་ཡོད་པ་དེ་གའི་ཆ་ཚང་ཅིག་ཨ་ནི་ཡར་མཉམ་འབྲེལ་རྒྱལ་ཚོགས་ལ་གཙུག་ཏུ་ཚོགས་གཙོ་བཅར་བྱས་ནས་ཨ་ནི་ཞུ་གཏུག་ཕུལ་དགོས་རེད། དེ་མི་མང་ཡིན་ནའི་ད་རེས་ཕྱག་ལས་གནང་ཡའི་དུས་ཚོད་རེད་འདུག་དེ་མི་100ཅིག་འཛོམས་ཤག་དེ་རིང་རྒྱལ་ཚོགས་ཀྱི་མདུན་ཐང་དུ་སྤེལ་བའི་བོད་དོན་ཞི་བའི་སྐད་འབོད་ཀྱི་ལས་འགུལ་དེའི་ཐོག་ལ་ཡང་སུད་སི་བོད་ཀྱི་སྐུ་ཚབ་དོན་གཅོད་འཆི་མེད་རིག་འཛིན་ལགས་ཀྱིས་གཙོས་པའི་སུད་སི་དང་ལེག་ཏེན་སི་ཊན་བོད་རིགས་མི་མང་སྒྲིག་འཛུགས་ཀྱི་འཐུས་མི་དང་ས་གནས་ཀྱི་གཞུང་འབྲེལ་མ་ཡིན་པའི་སྐུ་ཚབ། དེ་བཞིན་བོད་དོན་རྒྱབ་སྐྱོར་བ་བཅས་མཉམ་ཞུགས་གནང་ཡོད་པ་རེད། དེ་ཡང་སུད་སི་སྐུ་ཚབ་དོན་གཅོད་འཆི་མེད་རིག་འཛིན་ལགས་ཀྱིས། ལས་ད་རིང་འདི་དངོས་སུ་ད་ང་ཚོ་བཅར་ནས་ཞུ་ཡ་ཡོད་མ་རེད་དེ། ད་གང་ལྟར་དྲ་ཚིགས་ཀྱི་ཐོག་ནས་ཞུ་ཡ་འདི་ནང་ལ་དེ་སྔ་ག་རེ་ཞུ་དགོས་ན་ཆ་ཚང་རེད། དཔེ་ཆ་བཞག་ན་ཟུར་ཚོགས་ཡོད་རེད། ཨ་ནི་ང་ཚོ་ངག་ཐོག་གི་ཞུ་ཡ་འདི་གི་ཞུ་ཡ་ཡོད་རེད། ཨ་ནི་ཡིག་ཐོག་གི་ཕུལ་ཡ་འདི་ཕུལ་ཚར་བ་རེད། བྱས་ཙང་འདི་དང་ཨ་ནི་ད་ག་ནང་བཞིན་གྱི་རྒྱལ་ཚོགས་ཀྱི་སྐུ་ཚབ་འདི་གི་ཚང་མ་ལ་ང་ཚོ་བཅར་ནས་ཞུ་དགོས་ཡ་དེ་ཕལ་ཆེར་རྒྱལ་ཁབ་23 24ཅིག་གི་ཨ་ནི་འདི་ལ་ཕར་ང་ཚོ་ཟུར་དུ་བྱས་ནས་བྱེད་དགོས་ཡ་དང་། ལས་ཁུངས་ནང་ལ་ཨ་ནི་བཅར་ཐུབ་པ་ན་བཅར་ནས་ཞུ་ཡ་འདི་གི་དེ་ཆ་ཚང་ང་ཚོ་ཞུ་གཏུག་བྱེད་དགོས་ཡ་གི་ཡིག་ཆ་ཕུལ་དགོས་ཡ་ག་རེ་ཡོད་པ་འདི་གི་དེ་ཆ་ཚང་འདུག་སེ་ཕུལ་ནས་རེད་ཞུ་ཡ་ཡིན་ལགས། ཡང་སྐབས་འདིར་འདི་གའི་གསར་འགོད་པས་ད་རེས་ཀྱི་ལས་འགུལ་དེའི་ནང་ལ་ཡང་ཐག་རིང་ནས་མེ་འཁོར་ནང་བཞུགས་ཏེ་ཕེབས་མཁན་དགུང་ལོ་77ལ་ཕེབས་པ་བགྲེས་སོང་བསྟན་འཛིན་ལགས་དང་། ད་ག་ནང་བཞིན་དུས་རྒྱུན་སུད་སི་ནང་གི་བོད་དོན་དང་འབྲེལ་བའི་ལས་འགུལ་ཚང་མའི་ནང་མ་སྐུལ་དང་བླངས་ཀྱིས་རྒྱུན་མ་ཆད་པར་མཉམ་ཞུགས་གནང་བར་ཕེབས་མཁན་མགོན་པོ་བསྟན་རྣམ་ལགས་གཉིས་ལ་ཡང་བཅར་འདྲི་ཞུ་དགོས། Free Tibet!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  We demand human rights! In Tibet! We demand human rights! In Tibet! We want justice! In Tibet! Release all political prisoners! In Tibet! Release all political prisoners! In Tibet! Release all political prisoners! In Tibet! We want! We want! We want freedom! We want! Freedom! We རྩ་བའི་མཉམ་འབྲེལ་རྒྱལ་ཚོགས་ཀྱི་འགྲོ་བ་མིའི་ཐོབ་ཐང་ལྷན་ཚོགས་ཀྱི་ཚོགས་ཆེན་ཐེངས་47པ་དེ་བཞིན་ཟླ་བ་འདིའི་ཕྱི་ཚེས་21ནས་འགོ་འཛུགས་གནང་ཡོད་ཅིང་། བོད་མི་ཚོས་ད་རེས་ཀྱི་ཚོགས་ཆེན་དེ་དང་བསྟུན་ནས་རྒྱལ་ཚོགས་ཀྱི་ཆེས་མཐོའི་འགྲོ་བ་མིའི་ཐོབ་ཐང་ལྷན་ཁང་གི་གཙོ་འཛིན་ལྕམ་སྐུ་མི་ཤེལ་བྷེ་ཤི་མཆོག་གི་མཚན་ཐོག་ལ་ཡ། རྒྱ་ནག་གཞུང་གིས་བོད་ནང་གི་བོད་མིའི་ཆོས་དད་རང་དབང་དང་སྐད་ཡིག་རང་དབང་། དེ་བཞིན་འདུ་འཛོམས་རང་དབང་སོགས་བོད་མིའི་གཞི་རྩའི་འགྲོ་བ་མིའི་ཐོབ་ཐང་རྡོག་རོལ་ཚབས་ཆེ་བཏང་བཞིན་པའི་དངོས་ཡོད་གནས་སྟངས་ཁག་སྙན་སེང་བསྒྲོན་ཏེ། ཚོགས་གཙོ་མཆོག་གི་ངོས་ནས་བོད་ཀྱི་གནད་དོན་ཐོག་ཁུ་སིམ་པོར་མ་བཞུགས་པར་ཚོགས་ཆེན་ཐོག་གླེང་སློང་གནང་སྐྱོང་ཡོང་བའི་ཞུ་འབོད་ཀྱང་བྱས་ཡོད་པ་རེད་འདུག།